ན་མོ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་སོ་སོའི་དུས་སྐབས་དང་འཚམས་པའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས། དེ་ནས་ང་ཚོ་སྲོལ་རྒྱུན་བོད་ཀྱི་སྨན་རྩིས་གླེང་སྟེགས་འདི་ནང་ལ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་ཀུན་ཁྱབ་རྟེན་འབྱུང་རྩིས་རིག་པ་གི་ཐོག་ལ་དེ་ནས་མར་སློབ་ཁྲིད་འགྲོ་དང་འགྲོ་བཞིན་པ་རེད། དེ་ནས་ད་ལྟ་སྐབས་སུ་བབ་པ་ང་ཚོ་བོད་ཀྱི་སྲོལ་རྒྱུན་ལོ་ཐོ་ལྟ་སྟངས་ཀྱི་སྐོར་ལ་སློབ་ཁྲིད་འགྲོ་དང་འགྲོ་བཞིན་པ་རེད། དེ་ནས་ད་དེ་རིང་ང་ཚོ་སྲོལ་རྒྱུན་བོད་ཀྱི་ལོ་ཐོ་ལྟ་སྟངས་ཀྱི་སློབ་ཁྲིད་ལྔ་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། དེ་ནས་དེ་རིང་འདི་ད་ང་ཚོ་གཟའ་གི་ངོས་འཛིན་སྟངས་སྐོར་ལ་ད་བོད་ཀྱི་སྐར་རྩིས་རིག་པ་གི་ནང་ལོགས་ལ་གཟའ་ངོས་འཛིན་སྟངས་སྐོར་གྱི་རྣམ་གཞག་ཕྲན་བུ་ཅིག་དེ་ནས་མར་ཞུ་ཆོག་པ་བྱས། དེ་ནས་གང་ཡིན་ཟེར་ན་འདིའི་རྗེས་ལ་ང་ཚོ་ལོ་ཐོ་གི་ནང་ལོགས་ལ་གཟའ་གི་རྣམ་གཞག་དེ་དེ་ནས་མར་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་གཟའ་གི་རྣམ་གཞག་ད་འབྲས་བུ་དེ་ཚོ་མར་ཡོང་གི་ཡོད་པ་ཡིན་དུས་འདིའི་སྔོན་ལ་ཡ་ད་གཟའ་གི་ངོ་སྤྲོད་རགས་ཙམ་ཅིག་དེ་ནས་མར་ཞུ་ཆོག་པ་བྱས་བྱས་ནས་ཞུ་ཡ་ཡིན། དེ་ནས་སྤྱིར་བཏང་ང་ཚོ་སྲོལ་རྒྱུན་བོད་ཀྱི་ད་སྐར་རྩིས་རིག་པ་གི་ནང་ལོགས་ལ་གཟའ་ཡི་ངོས་འཛིན་སྟངས་དེ་ད་རྣམ་པ་ཁ་ཤས་ཅིག་ཡོད་པ་རེད། ད་དཔེར་ན་དང་པོ་དེ་ལ་ང་ཚོ་གཟའ་བདུན་ངོས་འཛིན་སྟངས་དང་། དེ་ནས་གཉིས་པ་དེ་ལ་ཡང་ང་ཚོ་གཟའ་དགུ་ངོས་འཛིན་སྟངས་དང་། དེ་ག་ནང་བཞིན་གསུམ་པ་དེ་ལ་གཟའ་ལྔ་ངོས་འཛིན་སྟངས་དང་། དེ་ནས་དེ་ག་ནང་བཞིན་ད་གཟའ་ནང་ལོགས་ལ་ཡང་དྲག་གཟའ་དང་ཞི་གཟའ་ངོས་འཛིན་སྟངས་དང་། དེ་ནས་ད་ང་ཚོ་ཡང་སྐར་རྩིས་རིག་པ་གི་ས་རིས་ཀྱི་རི་མོ་གི་ལམ་ནས་ང་ཚོ་གཟའ་དེ་ཚོ་ཚང་མ་ཨང་ཀི་གི་སྒང་ལ་མཚོན་གྱི་རེད་བ། དེ་ནས་འདི་གི་དེ་འདྲའི་ངོས་འཛིན་སྟངས་དང་། དེ་ནས་གཟའ་གི་ཁམས་ངོས་འཛིན་སྟངས་དང་། དེ་ནས་འདི་གི་ད་དོན་ཚན་རྣམ་པ་དྲུག་ཅིག་གི་ཐོག་ལ་རྣམ་གཞག་ཕྲན་བུ་ཅིག་མར་ཞུ་ཡ་ཡིན། དེ་ནས་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ནམ་རྒྱུན་ང་ཚོ་ད་ཅིག་གཟའ་བདུན་ལབ་ཡ་དེ་ང་ཚོ་ཡོངས་གྲགས་འདྲ་བོ་ཅིག་རེད་བ། ང་ཚོ་ད་བདུན་ཕྲག་རེ་རེ་ལ་ཉི་མ་ཟླ་བ་ལྷག་པ་དེ་འདྲ་ལབ་ནས་མར་ད་མར་བརྩི་གི་ཡོད་རེད་བ། འདི་གཟའ་བདུན་ཆགས་བསྡད་ཀྱི་ཡོད་རེད། ཡང་མཚམས་མཚམས་ང་ཚོ་གཟའ་དགུ་ལབ་ནས་ངོས་འཛིན་སྟངས་ཅིག་ཆགས་ཀྱི་ཡོད་རེད། ཡང་མཚམས་མཚམས་ང་ཚོ་གཟའ་ལྔ་གི་འགྲེལ་བཤད་ལབ་ནས་ལོ་ཐོ་གི་ནང་ལ་ཡོང་གི་ཡོད་རེད། ཡང་མཚམས་མཚམས་ད་དེ་རིང་ང་ཚོ་དྲག་གཟའ་རེད། གཟའ་དེ་དྲག་པོ་ཡིན་ས་རེད། དེ་རིང་ཞི་གཟའ་རེད། དེ་རིང་གཟའ་ཡག་པོ་ཡོད་ས་རེད་ལབ་ནས་དེ་འདྲའི་ངོས་འཛིན་སྟངས་དང་། དེ་ནས་དེ་འདྲའི་ད་ལོ་ཐོ་གི་རི་མོ་གི་ནང་ལོགས་ལ་ང་ཚོ་གཟའ་གི་ཨང་ཀི་མཚོན་བྱེད་དེ་ཨང་ཀི་སྒང་ལ་བཞག་བཞག་གི་ཡོད་རེད་བ། དེ་ནས་འདི་ངོས་འཛིན་སྟངས་དང་། དེ་ནས་གཟའ་གི་ཁམས་ག་རེ་ཡིན་པ། ད་ཁོ་རང་གཟའ་བདུན་ངོས་འཛིན་སྟངས་དང་། གཟའ་དགུ་ངོས་འཛིན་སྟངས་དང་། གཟའ་ལྔ་ངོས་འཛིན་དུས་སོ་སོ་གི་ཁམས་ངོས་འཛིན་སྟངས་ཅིག་ཡོད་རེད་བ། འོ་ད་དེ་ག་འདྲ་རེད་ལབ་ནས་ངོས་འཛིན་སྟངས་ཐོག་ནས་ད་དོན་ཚན་རྣམ་པ་དྲུག་གི་ཐོག་ལ་དེ་ནས་མར་ཅིག་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་ང་ཚོ་ཐོག་མ་འདི་ལ་ད་གཟའ་བདུན་ངོས་འཛིན་སྟངས་དེ་ད་ཡོངས་གྲགས་འདྲ་བོ་ཅིག་ག་འདྲ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། དེ་ནས་ད་གཟའ་བདུན་སྐབས་སུ་ང་ཚོ་གཟའ་ཉི་མ། གཟའ་ཟླ་བ། གཟའ་མིག་དམར། གཟའ་ལྷག་པ། གཟའ་ཕུར་བུ། གཟའ་པ་སངས། གཟའ་སྤེན་པ་ལབ་ཡ་དེ་ང་ཚོ་གཟའ་ཡོངས་གྲགས་ཀྱི་ད་གཟའ་བདུན་ངོས་འཛིན་སྟངས་དང་། ང་ཚོ་ད་བདུན་ཕྲག་ཟླ་བ་རེ་རེ་ལ་ད་ཐེངས་མ་བཞི་འཁོར་བ་ནང་བཞིན་བདུན་ཕྲག་གཅིག་གི་ནང་ལོགས་ལ་ང་ཚོ་ཉི་མ་བདུན་གྱི་བརྩི་ཚུལ་འདི་ལ་ང་ཚོ་གཟའ་ལབ་ནས་འདི་ད་གཟའ་བདུན་གྱི་རྣམ་གཞག་འདི་འདྲ་ཅིག་ངོས་འཛིན་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་གི་རྗེས་ལ་ང་ཚོ་གཟའ་བདུན་ངོས་འཛིན་ཞུ་ཚར་བའི་རྗེས་ལ་ད་གཟའ་དགུ་ངོས་འཛིན་སྟངས་དེ་ག་འདྲ་ཡོད་རེད་ཟེར་ན། ང་ཚོ་སྐར་རྩིས་ཀྱི་རི་མོ་གི་ད་ལམ་གཞི་བཟུང་བྱེད་དུས་སྐབས་སུ་ད་ད་གིན་གཟའ་བདུན་ཡོད་རེད་བ། ང་ཚོ་གཟའ་ཉི་མ་དང་། གཟའ་ཟླ་བ་དང་། གཟའ་མིག་དམར། གཟའ་ལྷག་པ། གཟའ་ཕུར་བུ། གཟའ་པ་སངས། གཟའ་སྤེན་པ་བཅས་ཏེ་ང་ཚོ་གཟའ་བདུན་རེད་བ། ད་གཟའ་བདུན་གྱི་སྒང་ལ་ག་རེ་བརྩི་དགོས་ལབ་ན། དེ་ནས་གཟའ་རཱ་ཧུ་དང་ཀེ་ཏུ་གཉིས་སྦྱར་ཡོང་དུས་སྐབས་སུ་དེ་ནས་གཟའ་དགུ་བྱས་ནས་ངོས་འཛིན་དགོས་རེད་བ། ད་དེ་ཡིན་དུས་འདི་ང་ཚོ་སྐར་རྩིས་ཀྱི་ལད་མོ་ད་སྐར་རྩིས་ཀྱི་རི་མོ་ལབ་ན་རེད། ད་ལོ་ཐོ་ད་བཟོ་ཡོང་དུས་ཡིན་པ་ཡིན་ན་འདྲ། ད་དེ་གཙོ་བོ་ང་ཚོ་སྐར་རྩིས་ཀྱི་རི་མོ་གི་ལག་ལེན་གྱི་ནང་ལ་འགྲོ་ཡོང་དུས་ད་རཱ་ཧུ་དང་ཀེ་ཏུ་དེ་གཉིས་ག་འདྲ་ད་གདོང་དང་མཇུག་ལབ་དགོས་རེད་བ། འདི་ག་འདྲ་ད་འཆར་གྱི་ཡོད་མེད་དང་། དེ་ནས་ཉི་འཛིན་དང་ཟླ་འཛིན་དང་ད་ང་ཚོ་འདི་ཚོ་གི་རྣམ་གཞག་ཅིག་ཡོད་རེད་བ། དེ་གི་སྐབས་སུ་ད་ཤུགས་ཆེན་པོ་ཅིག་དེ་རིང་མར་བེད་སྤྱོད་འགྲོ་གི་རེད་བ། དེ་འདྲ་ཡིན་དུས་གཟའ་བདུན་གྱི་སྒང་ལ་གཟའ་གཉིས། གཟའ་རཱ་ཧུ་དང་གཟའ་ཀེ་ཏུ་སྦྱར་ཡོང་དུས་སྐབས་སུ་དེ་ནས་གཟའ་དགུ་གི་རྣམ་གཞག་དེ་ཆགས་ཀྱི་ཡོད་རེད། དེ་ནས་ད་དེ་གི་རྗེས་ལ་ང་ཚོ་གཟའ་ལྔ་ངོས་འཛིན་སྟངས་ཅིག་ཡོད་རེད་བ། ད་དེ་ལོ་ཐོ་གི་ནང་ལོགས་ལ་ཧ་ཅང་གི་འགྲེལ་བཤད་ཞིབ་པོ་ཞིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་གཟའ་ལྔ་ངོས་འཛིན་དུས་ག་རེ་ག་རེ་ངོས་འཛིན་དགོས་རེད། གཟའ་མིག་དམར། གཟའ་ལྷག་པ། གཟའ་ཕུར་བུ། གཟའ་པ་སངས། གཟའ་སྤེན་པ་དེ་ད་གཟའ་ལྔ་དེ་འདྲའི་ངོས་འཛིན་སྟངས་ནང་ལོགས་ལ་བཞག་གི་ཡོད་རེད། དེ་འདྲ་ཡིན་དུས་ད་འདི་ཚོ་འདྲ་བོ་བྱས་པ་ཡིན་ན་ད་ལོ་རེ་རེ་གི་ད་འབྲས་རྩིས་ཧ་ཅང་རྣམ་གཞག་གསལ་པོ་ཅིག་མར་བསྟན་གྱི་ཡོད་རེད། དེ་ནས་དེ་ནང་བཞིན་ལོ་ཐོ་གི་འགྲེལ་བཤད་ནང་ལོགས་ལ་ཡང་གཟའ་ལྔ་གི་རྣམ་གཞག་དེ་མར་བཞག་གི་ཡོད་རེད། དེ་ནས་ དེ་འདྲ་ཡིན་དུས་ད་གཟའ་ལྔ་གི་ངོས་འཛིན་སྟངས་དེ་དེ་འདྲ་རེད། ད་དེ་འདྲ་ཡིན་དུས་ད་དེ་ནས་མར་ལ་ང་ཚོ་དྲག་གཟའ་དང་ཞི་གཟའ་ལབ་ནས་འདི་ག་འདྲ་སེ་ངོས་འཛིན་དགོས་རེད་ལབ་པ་ན། དྲག་གཟའ་གསུམ་དེ་ག་རེ་ཡོད་རེད། ཨ་ནི་གཟའ་མིག་དམར། གཟའ་ཕུར་བུ། གཟའ་སྤེན་པ་དེ་དྲག་གཟའ་ཡིན་པ་དང་། དེ་ནས་ཞི་གཟའ་དེ་ཞི་གཟའ་གཉིས་ཡོད་པ་དེ་ག་འདྲ་སེ་ངོས་འཛིན་དགོས་རེད་ཟེར་ན། གཟའ་པ་སངས་དང་གཟའ་ལྷག་པ་དེ་དེ་ནས་ཞི་གཟའ་ཆགས་བསྡད་ཡོད་རེད། དེ་ནས་དྲག་གཟའ་དང་ཞི་གཟའ་ངོས་འཛིན་སྟངས་དེ་དེ་འདྲ་རེད། དེ་ནས་དེ་གི་ནང་ལོགས་ལ་ད་ཁོ་སྐར་རྩིས་རི་མོ་གི་ལམ་ནས་ང་ཚོ་ཨང་ཀི་ཅིག་ངོས་འཛིན་སྟངས་ཡོད་རེད་བ། ད་དེ་ཨང་ཀི་ངོས་འཛིན་སྟངས་དེ་ག་འདྲ་རེད་ཅེས་ནས་ཞུས་པ་ཡིན་ན། དེ་ནས་ད་ལོ་ཐོ་གི་ནང་ལོགས་ཀྱི་གཟའ་གི་གནས་ལ་ཁོ་རང་ཨང་ཀི་དང་པོ་འདྲ་བོ་ཅིག་བྲིས་ཡོད་པ་ཡིན་ན། དེ་གཟའ་ཉི་མ་ལ་ངོས་འཛིན་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ད་ལོ་ཐོ་གི་ཚེས་ཁོངས་དེ་ཚོ་རེད། དེ་ནས་གཟའ་གི་ད་དེ་གཟའ་ལྔ་གི་རྣམ་གཞག་བསྟན་ཡོང་དུས་ཨང་ཀི་གཉིས་པ་ཅིག་བྲིས་ཡོད་པ་ཡིན་ན་གཟའ་ཟླ་བ་ལ་ངོས་འཛིན་དགོས་རེད། དེ་ག་ནང་བཞིན་ཨང་ཀི་གསུམ་པ་ཅིག་བསྟན་ཡོད་པ་ཡིན་ན་གཟའ་མིག་དམར་ལ་ངོས་འཛིན་དགོས་རེད། ཨང་ཀི་བཞི་པ་བསྟན་ཡོད་པ་ཡིན་ན། དེ་ནས་གཟའ་ལྷག་པ་ལ་ངོས་འཛིན་དགོས་རེད། ཨང་ཀི་ལྔ་པ་བསྟན་པ་ཡིན་ན་གཟའ་ཕུར་བུ་ལ་ངོས་འཛིན་དགོས་རེད། ཨང་ཀི་དྲུག་པ་བསྟན་ཡོད་པ་ཡིན་ན་གཟའ་པ་སངས་ལ་ངོས་འཛིན་དགོས་རེད། དེ་ནས་ཨང་ཀི་ཐིག་འདྲ་བ་ཅིག་བསྟན་ཡོད་པ་ཡིན་ན་གཟའ་སྤེན་པ་ལ་ངོས་འཛིན་དགོས་རེད། དེ་འདྲ་ཡིན་དུས་ད་ལོ་ཐོ་གི་སྐར་རྩིས་ཀྱི་རི་མོ་ནང་ལོགས་ལ་ང་ཚོ་གཟའ་སོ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 ་གི་ད་ཡི་གེ་དེ་འདྲ་བྲིས་ཡོང་གི་མ་རེད་བ། ཡི་གེ་ལབ་ན་རེད། ད་ཉི་མ་ཟླ་བ་ལྷག་པ་ཕུར་བུ་པ་སངས་སྤེན་པ་དེ་འདྲ་བྲིས་ཡོང་གི་མ་རེད། ཚང་མ་ཨང་ཀི་གི་རི་མོ་གི་སྒང་ལ་འགྲོ་གི་ཡོད་པ་ཡིན་དུས། དེ་ནས་འདི་ཚོ་ཨང་ཀི་ཅིག་ད་གཟའ་གི་གཟའ་ལྔ་སྐབས་སུ་གནས་དུས་ཡོང་དུས་སྐབས་སུ། ད་ལྔ་དུས་དང་གཟའ་ལྔ་སྐབས་སུ་ཡོང་དུས་ད་གཟའ་གི་གནས་ལ་འདི་ཁོ་རང་གཟའ་གི་མཚོན་བྱེད་ཅིག་ཡིན་པ་ཁོ་ཤེས་དགོས་ཀྱི་ཡོད་རེད་ཟེར་བ། དེ་ནས་འདི་གི་རྗེས་ལ་ད་ང་ཚོ་ད་གཟའ་གི་ཁམས་ངོས་འཛིན་སྟངས་ཅིག་ཡོད་རེད་བ། གཟའ་གི་ཁམས་དེ་ག་འདྲ་སེ་ངོས་འཛིན་དགོས་རེད་ལབ་ནས་ཞུས་ཡོང་དུས། དེ་ནས་ད་དེ་སྐར་རྩིས་ཀྱི་ལུགས་ལ་ཅིག་ངོས་འཛིན་སྟངས་དང་འབྱུང་རྩིས་ཀྱི་ལུགས་ལ་ངོས་འཛིན་སྟངས་རྣམ་པ་གཉིས་ཡོད་པ་རེད། དེ་འདྲ་ཡིན་དུས་ད་སྐར་རྩིས་ཀྱི་ལུགས་འདྲ་བོ་ཅིག་ཡིན་པ་ན་ཉི་མ་དང་མིག་དམར་དེ་ག་རེ་ཆགས་བསྡད་ཀྱི་རེད། མེ་ཁམས་ལ་ངོས་འཛིན་དགོས་ཀྱི་རེད། དེ་ནས་དེ་ག་ནང་བཞིན་གཟའ་ཟླ་བ་དང་གཟའ་ལྷག་པ་དེ་ག་རེ་ལ་ངོས་འཛིན་དགོས་རེད། ཆུ་ཁམས་ལ་ངོས་འཛིན་དགོས་རེད། དེ་ནས་གཟའ་ཕུར་བུ་དང་དེ་ནས་སྒྲ་གཅན་གཉིས་དེ་ག་རེ་ངོས་འཛིན་དགོས་རེད། རླུང་ཁམས་ལ་ངོས་འཛིན་དགོས་རེད། དེ་གཟའ་པ་སངས་དང་གཟའ་སྤེན་པ་དེ་ག་རེ་ལ་ངོས་འཛིན་དགོས་རེད་ཟེར་ན། ད་དེ་ས་ཁམས་འདི་ལ་ངོས་འཛིན་དགོས་རེད། དེ་འདྲ་ཡིན་དུས་ད་སྐར་རྩིས་དང་འབྱུང་རྩིས་གཉིས་ཀྱི་ད་གཟའ་གི་ཏོག་ཙམ་ད་ཁོ་ངོས་འཛིན་སྟངས་མ་འདྲ་བ་ཅུང་ཟད་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ད་འབྱུང་རྩིས་ཀྱི་ལུགས་ལ་འདྲ་བ་ཅིག་བྱས་པ་ཡིན་ན། ཉི་མ་དང་མིག་དམར་དེ་མེ་ཁམས་ལ་ངོས་འཛིན་དགོས་རེད། ཟླ་བ་དང་ལྷག་པ་དེ་ཆུ་ཁམས་ལ་ངོས་འཛིན་དགོས་རེད། དེ་རཱ་ཧུ་ནམ་མཁའ་ལ་ངོས་འཛིན་དགོས་ཀྱི་ཡོད་པ་དང་། དེ་ནས་ཕུར་བུ་དེ་ཤིང་ལ་ངོས་འཛིན་དགོས་ཡོད་པ་དང་། པ་སངས་དེ་ལྕགས་ལ་ངོས་འཛིན་དགོས་ཡོད་པ་དང་། སྤེན་པ་དེ་ས་ཁམས་ལ་ངོས་འཛིན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནས་སྐར་རྩིས་དང་འབྱུང་རྩིས་ཀྱི་ལུགས་དེ་ཁོ་རང་ངོས་འཛིན་སྟངས་འདི་འདྲ་ཆགས་ཡོད་རེད་ཅེས་ནས་ཞུ་ཡ་ཡིན། དེ་ནས་འདི་ཡིན་དུས་ད་འདི་ད་དོན་ཚན་འདི་གི་ང་ཚོ་གཟའ་བདུན་ངོས་འཛིན་སྟངས་དང་། དེ་ནས་གཟའ་དགུ་ངོས་འཛིན་སྟངས་དང་། གཟའ་ལྔ་ངོས་འཛིན་སྟངས་དང་། དྲག་གཟའ་དང་ཞི་གཟའ་ངོས་འཛིན་སྟངས་དང་། དེ་ནས་སྐར་རྩིས་རི་མོ་གི་ལམ་ནས་བོད་ཀྱི་ཨང་རྩིས་ད་གཟའ་ངོས་འཛིན་སྟངས་དང་གཟའ་གི་ཁམས་ངོས་འཛིན་སྟངས་དེ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེ་འདྲ་ཡིན་དུས་ད་དེའི་རྗེས་ལ་ང་ཚོ་ལོ་ཐོ་ནང་ལོགས་ལ་འགྲོ་ནས། དེ་ནས་ལོ་ཐོ་དེ་གི་ད་གཟའ་ལྔ་གི་འགྲེལ་བཤད་སྐབས་སུ་ཁ་སང་ང་ཚོ་ད་སློབ་ཁྲིད་བཞི་པ་བར་དུ་གཟའ་ལྔ་གི་འགྲེལ་བཤད་ཀྱི་གོང་དུ་སླེབས་ཡོད་རེད་བ། དེ་འདྲ་ཡིན་དུས་ད་ང་ཚོ་དེ་རིང་མར་གཟའ་ལྔ་གི་སྐོར་ལ་དེ་རིང་མར་རྣམ་གཞག་ཕྲན་བུ་ཅིག་ཞུ་ཡ་ཡིན་པ་རེད། འོ་ད་དེ་འདྲ་ཡིན་དུས་ད་རྣམ་པ་ལྷན་རྒྱས་ཚོ་དང་པོ་གཟའ་གི་རྣམ་གཞག་དེ་ཡག་པོ་ཅིག་མཁྱེན་པ་མཁྱེན་ཚར་བའི་རྗེས་ལ། དེ་ནས་ཡང་ང་ཚོ་ལོ་ཐོ་གི་ནང་ལོགས་ཀྱི་སློབ་ཁྲིད་དེ་མུ་མཐུད་ནས་འགྲོ་ཡ་ཡིན་ཞུ་རྒྱུ་ཡིན། ལགས་སོ། ཐུགས་རྗེ་ཆེ།